ནས་འགྲོ་བ་སེམས་ཅན་ཐམས་ཅད་ཟེར་ན་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད་བ། ཁ་ནས་སེམས་ཅན་ཐམས་ཅད་ཟེར་ལབ། ཨ་ནི་འཛམ་བུ་གླིང་འདི་རུལ་ནས་རུལ་རུ་བཅུག་བྱས་བསྡད་ན་འགྲིག་མ་སོང་བ་རེད་བ། ང་རང་ཚོ་སྐབས་རེ་ཡང་ང་ཚོའི་བྱེད་སྟངས་འདི་སེམས་ཅན་ཐམས་ཅད་ཟེར་བྱས་ནས་པས། གང་གི་དོན་དུ་སེམས་བསྐྱེད་པའི་སེམས་ཅན་འདི་འཛམ་བུ་གླིང་འདིའི་སྒང་ལ་མེད་པ་བྱས། འཛམ་གླིང་གཞན་དག་ཐག་རིང་པོ་དུ་ང་ཚོ་འབྲེལ་བ་ཁྱོན་ནས་མེད་མཁན་གྱི་སེམས་ཅན་འདིའི་སྟེང་ན་ང་ཚོ་སྨོན་ལམ་བརྒྱབ་ནས་དཔེ་མིག་དཔེ་སིང་སིང་བྱས། འཛམ་བུ་གླིང་འདིའི་སྒང་ལ་ཡོད་པ་ཚོ་དེ་ཡི་དེ་ལྟོས་ཨ། ད་ང་ཚོ་ཁ་གཏད་བཅག་ཡོད་སེམས་བཟོ་ཞིག་གྲོགས་པོ་ཁྱིམ་མཚེས་ཚོ་ད། ཁྱེད་རང་ཚོ་སེམས་ཅན་ཐམས་ཅད་ནང་ལ་ཡོད་མ་རེད་ད། ངས་སྨོན་ལམ་རྒྱག་ཡག་དེ། ང་འབྲེལ་བ་ཁྱོན་ནས་མེད་མཁན་གྱི་འཛམ་གླིང་གཞན་དང་གཞན་པའི་སེམས་ཅན་ཚོ་ནང་ལ་སྨོན་ལམ་རྒྱག་གི་ཡོད་མ་གཏོགས། ད་ཁྱེད་རང་ཚོ་ད་ངས་སྨོན་ལམ་རྒྱག་ཡག་ཅིག་ཡོད་པ་མ་རེད་ཟེར་ལབ་ཡག་ཧ་ལམ་མཚམས་ལ་སླེབས་འདུག་ས། དེ་འདྲ་ཡིན་དུས་དངོས་གནས་ང་ཚོ་སེམས་ཅན་ཐམས་ཅད་ཟེར་ལབ་ཀྱི་ཡོད་ན། སྔོན་ལ་ཁ་ཡོད་ལག་ཡོད་ང་རང་ཚོ་དེ་ཐད་ཀར་འབྲེལ་བ་ཡོད་བསྡད་པའི་འཛམ་བུ་གླིང་འདི་སྒང་གི་སྔོན་ལ་མི་དེ་ཡིན་དེ། ད་ཅིག་རྣམ་དཔྱོད་རུ་ཡ་སྤེལ་ཐུབ་ཡ་ཅིག་དང་། ཅིག་བསམ་བློ་ཏོག་ཙམ་གུ་ཡངས་ཅིག་བཟོ་ཐུབ་རོགས་བྱས་ན་དེ་ཡག་པོ་རེད་པ། མི་ཚེ་འདི་དྲང་པོ་བྱས། སེམས་པ་བཟང་པོ་བྱས། ཡ་རབས་བྱས། དེ་འདྲའི་ཅིག་གི་མི་ཚེ་ཞིག་བསྐྱལ་ན། གཞུག་གུ་སོ་སོ་ཤི་བའི་ཁ་ཐུག་ལ། གྲོང་པ་ངོ་ཤེས་ཚང་མ་ལོག་གི་ཨ་ཙི་ད་མི་དེ་ཕངས་སོང་། ད་མི་དེ་ཤི་རན་མེད་ད་གང་འདྲ་བྱས་ནས། ཨ་ནི་ཆོས་ཁས་ལེན་མཁན་ཞིག་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་སྨོན་ལམ་ཞིག་རྒྱག་གི་རེད་པ། འདི་མི་ལུས་རིན་པོ་ཆེ་བྱུང་བ་རེད། ཤེས་སོང་ཨ། ད་གསོན་པའི་རིང་ལ་ཕར་དཀྲུག་ཤིང་རྒྱབ། ཚུར་དཀྲུག་ཤིང་རྒྱབ། ཕར་མགོ་སྐོར་བཏང་། ཚུར་མགོ་སྐོར་བཏང་། ཕར་ཐུབ་ཚོད་བཤད། ཚུར་ཐུབ་ཚོད་བཤད་ནས་བསྡད་པ་ཡིན་ན། ཤི་བའི་ཁ་ཐུག་དེ་གྲོང་པ་ཁྱིམ་མཚེས་ངོ་ཤེས་པ་ཚོས་སྟབས་ཡག་སོང་། ད་ཁོ་ཤི་བ་དེ་ཡག་པོ་བྱུང་སོང་། ད་ཡིན་ན་ཡ་ང་ཚོ་སྐྱིད་པོ་ཡིན་ཟེར་ཟེར་གི་ད། འོ་ད་དེ་མི་ལུས་བྱུར་པོ་ཞིག་ཟེར་ཆགས་པ་རེད། ཤེས་སོང་ཨ།